བོད་འདི་བརྗེད་མེད་ད། བོད་ཀྱི་ས་བཀྲ་ནི་འཛམ་གླིང་གི་ས་བཀྲ་ནི་མེད་པ་ཡིན་ན་ཡང་ང་རང་ཚོ་གི་སེམས་ནང་ནས་བརྗེད་མེད། ང་རང་ཚོ་གི་ཆབ་སྲིད་ཀྱི་གནད་འགག་མཐོང་གི་ཡོད་བྱས་བྱས་རྒྱབ་སྐྱོར་བྱས་བཞག་པ་རེད། ཡུ་རོབ་ཁུལ་ལ་ཡིན་པ་ཡིན་ན་ད་ལན་གྲོང་ཁྱེར་700ནས་800ལ། གྲོང་ཁྱེར་700ནས་800ལ་བོད་ཀྱི་རྒྱལ་དར་བསླངས་ཏེ། དེ་སོང་ཙང་30དུས་དྲན་ཟེར་ཡ་ཅོག་དུས་དེ་དྲན་དགོས་ཡ་དེ་རྒྱུ་མཚན་མང་པོ་ཞིག་ཡོད། 30དུས་དྲན་ལོ་ངོ་66འཁོར་བའི་ཉིན་མོ་ཆགས་བསྡད་ཡོད་རེད། དེ་སྲིད་དོན་ཁང་ལ་ཟླ་ཉིན་ལོ་ཞུས་པ་ནང་བཞིན་རེད། 30དུས་དྲན་ཟེར་བ་འོ་ད་དྲན་དགོས་པ། དང་ཤོས་དེ་ག་རེ་ཟེར་ན། ད་བོད་རང་བཙན་ཤོར་བྱས་ལོ་66འགྲོ་གི་ཡོད་རེད། མི་གཅིག་གི་མི་ཚེ་ནང་ལ་ལོ་60བརྒལ་ཡོང་དུས་སྒང་ལ། ཡུ་རོབ་བསྡད་པ་ཡིན་པ་ཡིན་ན་ལོ་60ལས་བརྒལ་འགྲོ་དགོས་ཀྱི་ཡོད་རེད། ཨ་རི་ཡིན་པ་ཡིན་ན་ལོ་65ཟེར་གྱི་ཡོད་རེད། 67ཟེར་གྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཡུན་རིང་པོ་ཕྱིན་པ་རེད། དེ་ཡིན་ན་ཡང་ད་ལན་བོ་སི་ཊོན་ལ་མི་འབོར་ཉུང་ཤས་ཤིག་རེད་དེ། དེ་30དུས་དྲན་འདི་མ་བརྗེད་པ་ཐོག་ནས་དྲན་གྱི་ཡོད་བྱས་བྱས་ང་ཚོ་ཚེ་འཛོམས་དེ་ཡོད། འཛོམས་དགོས་དོན་དེ་ཕྱོགས་གཅིག་ནས་ང་ཚོའི་རྒྱལ་སྤྱི་ལ་བརྡ་ལན་བཏང་དགོས་པ་རེད། གང་ཟེར་ན་བདེན་པ་འདི་ང་ཚོ་ལ་ཡོད། བོད་འདི་ང་ཚོའི་རེད། རྒྱ་ནག་གིས་བོད་འདི་བཙན་བཟུང་འོག་ལ་གནས་བསྡད་ཡོད་རེད། འདི་སོང་ཙང་ང་ཚོའི་བདེན་པའི་དོན་དག་ལ་ག་དུས་ཡིན་ན་ཡང་ལངས་ཀྱི་ཡིན། བོད་ཀྱི་རྒྱལ་དར་འདི་ཡར་བརྐྱངས་བྱས་འགྲོ་གི་ཡིན། གང་ཟེར་ན་བོད་ཀྱི་རྒྱལ་དར་འདི་ང་ཚོ་བོད་རང་བཙན་ཡིན་པ་མཚོན་གྱི་ཡོད་རེད། 30དུས་དྲན་ཉིན་མོ་བོད་ཀྱི་རྒྱལ་དར་བསླངས་བྱས་བོད་ཀྱི་བདག་པོ་བོད་མི་ཡིན། བྱས་བྱས་བོད་མི་ཚོ་གི་སྲོག་འབེན་ལ་བཙུགས་བྱས་མེ་མདའ་བརྒྱབ་ཡོང་དུས་སྒང་ལ་རྒྱ་མི་གིས་བསད་ག་ཡོང་གི་ཡོད་རེད། གཏུབ་ག་ཡོང་གི་ཡོད་རེད། རྡུང་ག་ཡོང་གི་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་བདག་པོ་བོད་མི་ཡིན་བྱས་བྱས་སྐད་འབོད་བརྒྱབ་ནས་ང་རང་ཚོ་གི་མི་ཐོག་རྒན་པ་བོད་ལ་ཡོད་པའི་དཔའ་བོ་དཔའ་མོ་ཚོ་གི་བྱས་རྗེས་དེ་མ་བརྗེད་པའི་ཐོག་ནས་ལོ་66འཁོར་བ་ཡིན་ན་ཡང་ང་ཚོ་དེ་ཡོད་ད། ཨ་རི་གི་གྲོང་ཁྱེར་བོ་སི་ཊོན་ལ་སྙན་གྲགས་ཆེ་བའི་གྲོང་ཁྱེར་ལ་ཡོད། ལངས་ནས་ང་ཚོ་གི་བརྡ་ལན་དེ་བཏང་ཡོང་གི་ཡོད་རེད། འདི་རྒྱ་ནག་གཞུང་གི་ཡིན་པ་ཡིན་ན་ཡང་ཐོས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཐོས་བྱས་ཁོ་རང་ཚོ་གི་རེ་བ་ལ་ག་རེ་ཟེར་ན། ད་བོད་འདི་ཁོ་རང་ཚོ་གི་འཛམ་གླིང་གི་ས་བཀྲ་ནས་མེད་པ་བཟོ་ཐུབ་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་རེད། བོད་ཀྱི་ས་བཀྲ་ནེམ་ག་ཕྱིན་པ་ཡིན་ན་གུ་གལ་མེབ་བལྟས་དང་བོད་ཡོད་མ་རེད། Tibet Autonomous Region ཟེར་གྱི་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ས་བཀྲ་ནས་བོད་དེ་བསུབ་པ་ནང་བཞིན་འཛམ་གླིང་གི་བོད་དེ་བསུབ་ཆོག་པ་བྱས། ཨ་རིའི་མི་གིས་བོད་དེ་བརྗེད་ཆོག་པ་བྱས། བོད་མི་གིས་བོད་དེ་བརྗེད་ཆོག་པ་བྱས་བྱས་བྱས་རེ་བ་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། འདི་ལ་གདོང་ལེན་བྱས་བྱས་ང་ཚོ་གིས་དྲན་གྱི་ཡོད་ད། བརྗེད་ཀྱི་མེད། མ་བརྗེད་པ་བྱེད་ཀྱི་ཡིན་མ་ཚད་མ་བརྗེད་པ་བཟོ་གི་ཡིན་ཞེས་བྱས་30དུས་དྲན་གྱི་སྒེར་ལངས་འདི་ཆགས་ཡོད། དེ་ཡིན་དུས་བ་ད་ལན་བོ་སི་ཊོན་ལ་ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རྒྱབ་གཉེར་ཡི་གེ་གནང་ཤག་ད་ལན་མང་ཤོས་ཐག་རེད་ཤག་ད་དེ་ཡང་གལ་ཆེན་པོ་རེད། གང་ཟེར་ན་ང་ཚོའི་གི་ལོ་རྒྱུས་ནང་ལ་འཁོད་ཡོང་དུས་སྐབས་ལ་ས་གནས་ས་ཐོག་ནས་ཁྱེད་རང་ཚོ་ལ་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ག་ཚོད་མང་ང་ཡོད་པ་ཡིན་ན་ཡང་བོད་འདི་བརྗེད་མེད་ད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཡང་བོད་ལ་རྒྱབ་སྐྱོར་ཡོད་ད། བོད་ཀྱི་ས་བཀྲ་ནི་འཛམ་གླིང་གི་ས་བཀྲ་ནི་མེད་པ་ཡིན་ན་ཡང་ང་རང་ཚོ་གི་སེམས་ནང་ནས་བརྗེད་མེད། ང་རང་ཚོ་གི་ཆབ་སྲིད་ཀྱི་གནད་འགག་མཐོང་གི་ཡོད་བྱས་བྱས་རྒྱབ་སྐྱོར་བྱས་བཞག་པ་རེད། ཁོ་རང་ཚོ་ཡིན་པ་ཡིན་ན་དྲན་གྱི་ཡོད་ཟེར་གྱི་ཡོད་རེད། དེ་སོང་ཙང་རྒྱབ་སྐྱོར་ག་ཚོད་མང་རག་པ་ཡིན་ན་ཡང་ཡག་པོ་རེད། ད་ད་ལན་ང་ཚོ་བོ་སི་ཊོན་ལ་རྒྱལ་དར་བསླངས་ཏེ་ཡོད། ཡུ་རོབ་ཁུལ་ལ་ཡིན་པ་ཡིན་ན་ད་ལན་གྲོང་ཁྱེར་700ནས་800ལ། གྲོང་ཁྱེར་700ནས་800ལ་བོད་ཀྱི་རྒྱལ་དར་དེ་བསླངས་ཏེ་ཡོད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཡུ་རོབ་ལ་ཡོད་པའི་བོད་པ་ཚོ་གིས་བོད་དེ་མ་བརྗེད་ཡ་དོན་དག་ལ། རྒྱལ་དར་དེ་མུ་མཐུད་ནས་བསླང་ཡ་དོན་དག་ལ། གྲོང་ཁྱེར་གྲོང་ཁྱེར་གྲོང་ཁྱེར་ཕྱིན་བྱས་འབོད་སྐུལ་ཞུས་པ་ནང་བཞིན་རྒྱལ་དར་དེ་བསླངས་ཏེ་ཡོད་རེད། དེ་སོང་ཙང་30དུས་དྲན་ཟེར་ཡ་ཅོག་དུས་དེ་དྲན་དགོས་ཡ་དེ་རྒྱུ་མཚན་མང་པོ་ཞིག་ཡོད། ཟླ་ཉིན་ལོ་ངེད་ཀྱི་ཆབ་སྲིད་གནད་འགག་ཡོད་པའི་ཐོག་ནས་དྲན་དགོས་ཡ་དེ་ཞུས་པ་ཡིན། ད་ད་ལན་ཉེ་ཆར་དིང་རི་ལ་ས་ཡོམ་བརྒྱབ་ཡིན་ཙང་ཁོར་ཡུག་གི་གནད་འགག་ཐོག་ནས་དྲན་དགོས་ཞུས་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་དང་པོ་བོད་ལ་སླེབས་པའི་སྐབས་ལ་ག་རེ་ཟེར་བ་རེད། ཁོ་ཚོས་ཀྱིས་ལམ་ཁ་ཅིག་རྒྱག་གི་ཡིན། རྒྱ་ནག་དེ་བོད་ལ་ལམ་ཁ་ཅིག་མཐུད་ཀྱི་རེད། བོད་ལ་ཡར་རྒྱས་ཡོང་གི་རེད། ཡར་རྒྱས་འགྲོ་གི་རེད། བོད་པ་ཚོ་ལ་ཁེ་ཕན་ཡོད་རེད་ཟེར་བ་རེད། ཨ་ནི་ང་རང་ཚོ་ཕ་མ་སྤོ་ལགས་རྨོ་ལགས་ཚོ་གི་ཡིན་པ་ཡིན་ན་ཡང་ད་ཕན་ཐོགས་ཆེ་ཡོང་གི་རེད་བསམ་བྱས་ཡིད་ཆེས་བློས་འགེལ་བྱས་བྱས་ལམ་ཁ་རྒྱག་ཡ་ལ་རོགས་པ་བྱས་པ་རེད། ང་ཚོ་གཞས་བཏང་བ་རེད། རྒྱ་གུང་ཁྲན་ཏང་དྲིན་ཆེན་ཕ་མ་རེད། ག་ཚ། དངུལ་ད་ཡང་། དངུལ་གྱི་ད་ཡན་ཆར་པ་བབས་པ་བབས་ཡོང་གི་རེད་བྱས་ཅིག་དངུལ་གྱི་ད་ཡན་བཀྲམ་དང་མ་འདྲ་བཀྲམ་བྱས་ང་ཚོ་ཡིན་ནའི་ཡང་དངུལ་དེ་ད་ཡན་ལེན་བྱས་ལམ་ཁ་དེ་བརྒྱབ་རེད། ང་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་པ་རེད། རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་རེད་ད་ལབ་བྱས་བཤད་པ་རེད། ལམ་ཁ་བརྒྱབ་ཚར་བའི་ཤུལ་ལ་ག་རེ་བརྒྱབ་རེད། རྒྱ་མི་གི་མེ་མདའ་ཁུངས་སླེབས་རེད། མདེའུ་ཁུངས་སླེབས་རེད། དེ་ནས་ག་རེ་བྱས་པ་རེད། བོད་པ་བསད་ཡག་འགོ་ཚུགས། དེ་ནས་ཁོ་རང་ཚོ་ག་རེ་བྱས་རེད། མོ་ཊ་ཆེ་རིགས་ཆེ་ཚད་ཁུངས་ཡག་འགོ་ཚུགས། འཕྲུལ་ཆས་ཁུངས་ཡག་འགོ་ཚུགས། དེ་ནས་ག་རེ་བྱས་པ་རེད། ང་ཚོ་གི་གཏེར་སྔོག་ཡག་འགོ་ཚུགས། འདི་སོང་ཙང་འཛམ་གླིང་ལ་ང་ཚོ་གི་བརྡ་ལན་ག་རེ་བཏང་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་གིས་བཤད་པའི་སྐབས་ལ། ཁྱེད་རང་ཚོ་ལ་ཁེ་ཕན་ཡོད་ལབ་པའི་སྐབས་ལ་མགོ་མ་འཁོར་བ། མགོ་སྐོར་ཡག་དོན་དག་ལ་ཁོ་རང་ཚོ་འབད་བརྩོན་བྱེད་དགོས་པ་རེད་ད། བྱས་བྱས་འདི་ཤེས་དགོས་ཀྱི་རེད། ད་ལྟ་ཡིན་ན་ཡང་ང་ཚོ་གཏེར་འདི་སྔོག་དང་སྔོག་བཞིན་པ་རེད། འདི་སོང་ཙང་རྒྱ་ནག་གཞུང་གིས་Belt and Road Initiative ལབ་ཡོང་དུས་ཁ་ལ་འཛམ་གླིང་ཡོངས་ལ་ལམ་ཁ་དང་རི་ལི་དང་མཚོ་ནས་མཐུད་བྱས་འབྲེལ་བ་བྱེད་ཀྱི་ཡིན། འཛམ་གླིང་ལ་ཁེ་ཕན་ཡོང་ཡ་བྱེད་ཀྱི་ཡིན་ཞེས་བྱས་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད། ལོ་10་རིང་ག་ལ་ཌོ་ལར་ཊི་ལི་ཡོན་བཏང་རེད། ཡིན་ནའི་ག་པར་བཏང་ཡོད་རེད་ཟེར་ཚང་མས་ཞིབ་འཇུག་བྱས་ཡོང་དུས་ཁ་ལ་བརྒྱ་ཆ་50་ང་གྲངས་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེཊ་དང་UAE་དེ་བ་རྡོ་སྣུམ་ཡོད་ས་ལ་བཏང་རེད། དེ་ནས་གཞན་དག་ག་པར་བཏང་རེད། གཏེར་ཡོད་ས་ལ་བཏང་རེད། དེ་ནས་གཞན་དག་ག་པར་མ་རྩ་བླུགས་པ་རེད། བཟོ་གྲྭ་བཙུགས་ཡ་ལ་བཏང་རེད། ཁོ་རང་ཚོ་ཁེ་ཕན་ཁོ་ན་མ་གཏོགས་གཅིག་པའི་འཛམ་གླིང་ལ་ཕན་ཡ་འདི་Belt and Road Initiative གིས་བྱས་ཡོད་མ་རེད་ཞེས་བྱས་ད་ལྟའི་ཆ་ལ་ཞིབ་འཇུག་བྱས་བྱས། Belt and Road Initiative གི་བརྒྱ་ཆ་100་ནས་བརྒྱ་ཆ་6་7་ལམ་ཁ་རྒྱག་ཡ་བཟོ་འདྲ་པོ་ཅིག་ཁང་པ་འགའ་ཤས་རྒྱག་ཡ་བཟོ་འདྲ་དེ་འདྲས་མ་གཏོགས་གཅིག་པའི་བརྒྱ་ཆ་90་གོ་གྲངས་རྒྱ་ནག་རང་ལ་ཁེ་ཕན་ཆེད་དུ་བརྒྱབ་འདུག་མ་གཏོགས། འཛམ་གླིང་ཁེ་ཕན་ཆེད་དུ་མ་རེད་ཤག་འདི་སོང་ཙང་ངས་ཞུ་དགོས་ཡ་དེ་རེད་ད། བོད་ལ་ལམ་ཁ་ཅིག་རྒྱག་གི་ཡིན་ལབ་རེད། རྒྱག་ཚར་བའི་གཞུག་ལ་ག་རེ་བྱས་པ་རེད། ཁེ་ཕན་འདི་རྒྱ་ནག་ལ་རག་པ་རེད། འཛམ་གླིང་ལ་ལམ་ཁ་ཐོག་ནས་མཐུད་ཀྱི་ཡིན་ལབ་པ་རེད། ཁེ་ཕན་འདི་རྒྱ་ནག་ལ་བྱས་པ་རེད། འདི་ང་ཚོ་ཕྱི་ལ་བཤད་པའི་སྐབས་ལ་རེད་ད། ག་རེ་བཤད་དགོས་རེད་ཟེར་ན། བོད་ལ་བྱུང་བ་འདི་འཛམ་གླིང་ལ་ཡོང་གི་རེད་ད། ང་ཚོའི་མྱོང་ཚོར་འདི་ཁྱོད་ཚོ་ལ་ཡོང་གི་རེད་ད་ལབ་ཡོང་དུས་ཁོ་ལ་དང་པོ་ཁོ་ཚོ་ཧ་ལས་ལས་བྱེད་དགོས་རེད། དེ་ལ་དངོས་གནས་རེད་འདུག་བ། བོད་འདི་ང་ཚོ་ག་རེ་ཆགས་ཡོད་ཟེར་ན། རྒྱ་མིའི་གི་ཐབས་ཇུས་ངན་པ། མགོ་སྐོར་བསླུ་བྲིད་བཏང་ཡས་ཀྱི་ཐབས་ཇུས་ཀྱི་མྱོང་ཚོར་ཆེ་ཤོས་འདི་བོད་པ་ཆགས་ཡོད། ད་ག་ནང་བཞིན་ད་འདི་ག་ན་མཁས་པ་ཡིན་ན་ཡང་བོད་པ་ཆགས་བསྡད། འདི་སོང་ཙང་འཛམ་གླིང་ལ་ང་ཚོའི་གི་མྱོང་ཚོར་བཤད་པ་ཡིན་ན། ཨོ་རྒྱ་ནག་གི་བྱེད་སྟངས་འདི་འདྲས་རེད་ཤག་བོད་པ་ལ་འདི་འདྲས་མགོ་སྐོར་བཏང་བ་ནང་བཞིན་འཛམ་གླིང་ལ་མགོ་སྐོར་བཏང་གི་འདུག་ཨ་ཞེས་བྱས། འཛམ་གླིང་ལ་ང་ཚོས་ཀྱི་དྲན་གསོ་གནང་དགོས་པོ། ད་ལམ་ཁ་བརྒྱབ་བྱས་ད་མཐའ་མ་དེ་ལ་ག་རེ་བྱས་ཏེ། གཏེར་སྔོག་ཡ་ལ་གློག་དགོས་པོ། ད་ཆུ་རགས་བརྒྱབ་རེད། ད་ལྟའི་ཆ་ལ་བོད་ནང་ལ་ཆུ་རགས་400་ལྷག་རྒྱག་ཡོད། ག་རེ་བྱས་ཕྱིན་འདུག་ཨེ་ནར་ཇི་དོན་དག་ལ་ཆུ་གློག་གློག་དེ་ག་རེ་བྱེད་དགོས་རེད། གཏེར་སྔོག་ཡ་ལ་ཁོ་རང་ཚོ་འཕེན་དགོས་རེད། གློག་དེ་ག་པར་འཐེན་དགོས་རེད། རྒྱ་ནག་ཕྱོགས་ལ་འཐེན་བྱས་རྒྱ་ནག་གི་བཟོ་གྲྭ་ཚང་མ་ལ་གློག་དགོས་ཡ་དེ་གས་བོད་ནས་འཐེན་དགོས་རེད། ད་ད་ལྟ་AI་ལབ་ཡ་ཅིག་ཡོད་པ་ཚང་མས་ཤེས་ཀྱི་ཡོད་རེད། Artificial Intelligence། རྒྱ་ནག་ཉམས་ཚོ་ཉེ་ཆར་AI DeepSeek ཡིན་ན་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། བཏོན་ཡོད་རེད། དེ་ཨ་རི་གི་ད་ལྟ་GPT དེ་ChatGPT་ལས་མགྱོགས་ག་ཡོད་རེད་བཤད་ཀྱི་འདུག་བ། AI་བཟོས་པ་ལ་རེད་བ། གློག་དགོས་ཀྱི་ཡོད་རེད། གློག་ཧ་ལས་པའི་ཕོན་ཆེན་པོ་དགོས་ཀྱི་ཡོད་རེད་ད། ཨ་རི་ལ་AI་བཟོ་ཡ་དོན་དག་ལ་ད་ལྟ་གློག་བེད་སྤྱོད་བཏང་བ་འདི་ལོ་2030་ལ་བརྒྱ་ཆ་20་ལས་མང་དགོས་ཡོད་ཟེར་གྱི་ཡོད་རེད། ད་འཛམ་གླིང་ནང་ནས་རྒྱ་ནག་གིས་ཨ་རི་ལ་འགྲན་བསྡུར་བྱེད་ཀྱི་ཡོད་རེད། ནུབ་ཕྱོགས་འགྲན་བསྡུར་བྱེད་ཀྱི་ཡོད་རེད། AI་ཐོག་ནས་འགྲན་བསྡུར་བྱེད་པ་ལ་གློག་དགོས་ཀྱི་ཡོད་རེད། གློག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་བོད་ནས་ཡོང་གི་ཡོད་རེད། འདི་སོང་ཙང་ང་ཚོས་ག་རེ་བཤད་དགོས་རེད་ཟེར་ན། རྒྱ་ནག་ཐོག་ནས་AI Artificial Intelligence་ཞེ་པོ་ཡར་རྒྱས་འགྲོ་གི་འདུག་ཟེར་ཡོང་དུས་ཁར་གློག་དེ་ཡོང་ཡ་དེ་བོད་ནས་ཡོང་གི་ཡོད་རེད་ད། བོད་ཀྱི་ཆུ་རགས་བོད་ཀྱི་རྒྱུག་ཆུ་ཚང་མ་ལ་ཆུ་རགས་བཙུགས་བྱས་གློག་འདི་བེད་སྤྱོད་ལོག་པ་བྱས་བྱས་ཁོ་རང་ཚོ་ཁེ་ཕན་དོན་དག་ལ་མ་གཏོགས་བོད་པ་ལ་ཕན་གྱི་ཡོད་མ་རེད། བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། བོད་ཀྱི་རིག་གཞུང་རྩ་མེད་བཏང་གི་ཡོད་རེད། བོད་ཀྱི་མི་ལ་དངུལ་ཐོག་ནས་ཁེ་ཕན་སྤྲད་ཀྱི་ཡོད་མ་རེད། ད་འདི་ང་ཚོ་ཤེས་ཐུབ་དགོས་གོ། ད་ཆུ་རགས་བརྒྱབ་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ན་ས་ཡོམ་རྒྱག་ཡོང་གི་ཡོད་རེད། ཆུ་རགས་ག་ཚོད་བརྒྱབ་པ་ཡིན་ན་ཡང་ཆུ་བཀག་དགོས་གོ། ཆུ་བཀག་ཚར་བའི་གཞུག་ལ་ཆུ་དེ་འགྲོ་དགོས་གོ་རེད། ད་ཁོ་རང་ཚོ་ག་རེ་བྱེད་དགོས་ཟེར་ན་ས་བསིགས་ནས་འགྲོ་དགོས་རེད། རྡོ་བསིགས་ནས་འགྲོ་དགོས་རེད་ད། རྡོ་བསིགས་ནས་འགྲོ་ཚར་བའི་གཞུག་ལ་འོག་ལ་སེར་ཀ་འགྱེལ་བཅུག་གོ། བོད་དེ་སྤྱི་ཡོངས་ནས་ས་ཡོམ་བརྒྱབ་ས་ས་ཆ་ཆེན་པོ་ཞེ་དྲག་རེད། ཧི་མ་ལ་ཡ་ཡོངས་རྫོགས། འདི་ཡོང་དུས་ག་ད་ཆུ་རགས་ས་400་ཐམ་པ་བརྒྱབ་ཡོད་ན་ས་ཡོམ་ག་ཚོད་རྒྱག་གི་འདུག་ངས་སྔོན་མ་ཁྲིན་ཏུའུ་ལ་ས་ཡོམ་ཆེན་པོ་ཞེ་པོ་བརྒྱབ་པ་ཞིག་རྒྱ་ནག་སྐད་གྲགས་ཆེན་པོ་ཞེ་པོ་བྱས་རེད། རྒྱུ་མཚན་ག་རེ་བྱས། བོད་ལ་ཆུ་རགས་བརྒྱབ་པ་བརྟེན་ནས་རེད། ཡུལ་ཤུལ་ལ་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་རེད། ག་རེ་བརྟེན་ཏེ། བོད་ལ་ཆུ་རགས་བརྒྱབ་པ་བརྟེན་བྱུང་བ་རེད། དིང་རི་ལ་ཉེ་ཆར་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་རེད། མི་འབུམ་ཕྲག་མང་པོ་ག་ས་མི་བརྒྱ་ཕྲག་མང་པོ་ཤི་བ་རེད། ཁྲི་ཕྲག་མང་པོ་ས་ཡ་བརྒྱ་ཕྲག་མང་པོ་གྱོང་རག་སྟེ། ག་རེ་བྱས་ནས། བོད་ལ་ཆུ་རགས་བརྒྱབ་པ་བརྟེན། ད་ཉེ་ཆར་བལ་ཡུལ་ལ་ས་ཡོམ་བརྒྱབ་པ་རེད། ག་རེ་བྱས་ནས། སི་ཀིམ་ལ་འབྲས་ལྗོངས་ལ་ཆུ་རགས་རྒྱག་དགོས་རེད། ཨབ་གྷ་ནི་སི་ཐན་ལ་ཆུ་རགས་ག་ཚོད་དེ་ས་ཡོམ་རྒྱག་དགོས་རེད། པ་ཀི་སི་ཐན་ལ་ས་ཡོམ་རྒྱག་དགོས་རེད། ཁྱིམ་མཚེས་རྒྱལ་ཁབ་ཚང་མ་ས་ཡོམ་རྒྱག་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། བོད་ལ་ཆུ་རགས་བརྒྱབ་པ་ལ་བརྟེན་ནས། དེ་སོང་ཙང་ང་ཚོས་ཀྱི་བོད་ལ་བཤད་ཡོང་དུས་སྒང་ལ་བོད་མི་བོད་ལུང་པ་དང་ས་ཡ་6་གཅིག་པོ་བཤད་རྒྱུ་ཡོད་མ་རེད། འཛམ་གླིང་ལ་འབྲེལ་བ་ཡོད་པའི་གནད་དོན་བཤད་དགོས་ཀྱི་རེད། བོད་དང་ཧི་མ་ལ་ཡའི་རྒྱལ་ཁབ་ཡོངས་རྫོགས་ལ་འབྲེལ་བ་ཡོད་པའི་སྐད་ཆ་བཤད་དགོས། འབྲེལ་བ་ཡོད་རེད། ཆུ་རགས་བརྒྱབ་ན་ས་ཡོམ་རྒྱག་གི་རེད་ཟེར་ཏེ་ཚན་རིག་མཁས་པ་ཚོ་གིས་ཐག་གཅོད་ནས་སྡོམ་བརྒྱབ་བཞག་པ་ཞིག་རེད། འདི་སོང་ཙང་ད་ང་ཚོ་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་ནས་འབྲས་ལྗོངས་ནས་བལ་ཡུལ་ནས་བོད་ནང་ལ་རྒྱ་ནག་ལ་ཆུ་རགས་རྒྱག་ཡ་ས་ཡོམ་རྒྱག་ཡ་དེ་ག་ནས་བྱུང་རེད་ཟེར་ན། བོད་ལ་ཆུ་རགས་རྒྱག་ཡ་མང་དྲགས་རེད། འདི་ང་ཚོ་གིས་ཤེས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་སོང་ཙང་བོད་ཟ་བྱས་སུ་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད་ཟེར་ན། རྒྱ་ནག་གཞུང་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད། རྒྱ་ནག་གི་ཧམ་བཤད་རྫུན་གཏམ་གྱིས་བོད་པ་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད་ཟེར་གོ་རེད། འདི་སོང་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་རེད། དགོངས་པ་རྫོགས་ག་ལ་ག་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་ནག་བོད་ལ་སླེབས་བྱས་བོད་ལས་ལྷག་རྒྱ་ནག་གཞུང་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད་ད། གསུངས་བཞག་པ་འདི་ད་ལྟ་ཡིན་ནའི་བདེན་པ་ཆགས་ཡོང་གི་ཡོད་རེད། འདི་གས་ང་ཚོས་མ་དྲན་པའི་ཐོག་ནས་འཛམ་གླིང་ཡོངས་ལ་བཤད་ཡ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་འདི། འདི་སོང་ཙང་ཨ་ནི་ད་རིང་དེ་གསུམ་བཅུའི་དུས་དྲན་ཉིན་མོ། བོ་སི་ཊོན་གཞིས་རྩེའི་མི་འབོར་ཞེ་དྲག་མང་པོ་མ་རེད། དེ་ཡིན་ནའི་ཡང་ཉུང་ཤས་ཤིག་སླེབས་བྱས། དུས་འདི་དྲན་པ་འདི་ང་རང་ཚོ་ག་དུས་ཡིན་ནའི་ཡང་འགན་ཡག་པོ་ཅིག་འཁྱེར་གྱི་ཡོད་པ། གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཡང་ད་གྲོས་ཚོགས་འཐུས་མི་གི་གསུང་འཕྲིན་འདི་ཡག་པོ་ཞེ་དྲག་ཀློག་གནང་སོང་། འདི་གས་ཚང་མ་ང་ཚོས་ཀྱི་མུ་མཐུད་ནས་ད་འགོ་ཁྲིད་སྐྱེད་སྲིང་ཟེར་མཁན་འདི་བྱེད་དགོས་ཡ་ལ་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་དགོས་ཀྱི་རེད། མྱོང་ཚོར་ཅིག་དགོས་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་གས་ཡག་པོ་ཞེ་དྲག་ཡོང་གི་འདུག་ཐུགས་རྗེ་གནང་ཞུ་ཡ། ཐུགས་རྗེ་གནང་།